ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་ཀུན་འདུས་མཐོ་སློབ་ལ་སླེབས་ཡིན། དོན་དག་ཅིག་ལའང་བྱས་ནས་སླེབས་ཡིན། ཨ་ནི་དེ་རིང་ཀུན་འདུས་མཐོ་སློབ་ལ་ཀོ་མར་སི་གི་ཌི་པཱར་མེན་ཊི་ཡོད་ར། ཁོ་ཚོའི་གི་དེ་ལ་པྲོ་གྲམ་ཅིག་འདུག་འོ་འདི་ལ་འཛུལ་ཞུགས་བྱས་ཡིན། འདི་འཛུལ་ཞུགས་གཙོ་བོ་དེ་ད་ང་རང་གི་སྟོད་ལ་ད་མི་བཟོས་རྒྱུ་བྱོས་ར། འོ་འདི་ཨ་ནི་བཙོང་ག་ཅིག་སླེབས་ཡིན། ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། འདི་ཉལ་པོ་དེ་ཉལ་ཅིག་ཁྲོམ་ཁ་ཅིག་ཁྲོམ་ར་དོན་ཁ་ཅིག་དེ་བཟོས་ཏེ་བཞག་བཟོ་བཞིན་པ་རེད་ཤག་ད་ལྟ། ཨོ་སྟོད་ཡག་པོ། བསྟན་འཛིན་ན་ས། ཨེ། བསྟན་འཛིན་ན་ས། ཨ། ཉ་ཉ། ཉ་ཉ་ཡོད་མ་རེད། ཨ། གྲ་སྒྲིག་ཡིན་གྲོལ་ཡིན། ང་རང་གི་ཚོང་འདི་ཅ་ལག་འདི་ན་ཡོད། ངའི་ཨ་ཕ་དང་ངའི་བུ་མོ། ཨོ་ཙི། Here adds great significance to our event, and we are truly, truly honored to have you here today. ནང་དེ་རིང་འདི་ལ་ཚོང་རྒྱག་དགོས་ད་དེ་ནི། ཨོའི། ད་རེས་དགོན་པ་དེ་རྣམ་པ་ཚང་མ་གི་རྗེས་ནས་ཞིག་ད། ངས་ག་ཅི་ཚོང་ཞུས་ཁྲིམས་སོ། དགོན་པ་ཆ་འགྲོ་ཡི་ལྟོས་སོང་ལ་མོ་རང་གིས་ང་ལ། རོགས་པ་ཞུས་ཀྱི། བོ་ནུ་སི་ད་གི་ག་ལས་བོ་ནུ་རྒྱབ་ནས་མི་འདུག་ཚང་མ་ལ། ཚོང་ལ་བོ་ནུ་རྒྱབ་འདུག་གི། རེད་རེད། སྙིང་རྗེ་པོ་འདུག་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ། ང་ཚོ་དེ་ནང་ལོགས་འདི་ལ་ཡར་སྤོས་ཡིན་པ། པཱ་ལགས་དང་བུ་མོ། འདི། འོ་ལ་ཁྲོམ་ར་འཛུལ་འགྲོ་དེ་ཤ། འོ་ཡ་ད་ཡ་འཛུལ་ཡིན་དོ། འདི་ལ་ང་འདི་པར། ག་བཙོང་ཡོད་བསོད་ནམས། ང་ངའི་སི་ཀ་རན་ཅི་ལག་པས་བཟོས་པའི་སི་ཀ་རན་ཅི་བཙོང་གི་ཡོད། ག་ལ། ཀུན་འདུས་མཐོ་སློབ་ལ། དྲི་བ་ཡོད་ད་གཅིག་ལ། དེ་ངའི་ཕ་ས་མོ། Advertising agency. ད་དེ་ནས་མང་ཆེ་ཨེག་ཟི་བི་ཤན་རེད། ཨེག་ཟི་བི་ཤན་ལྟ་ནས་འགྲོ་དེ། ཨ་ཕ་ཇི། དེ་ཤེས་གལ་འདུག་ད། ཊེག་སི་པི་ལ་ནར་རེད་ཤག་དེ། ཡིན་དེ་ཨིན་ཀམ་ཊེག་སི། འགྲོ། དེ་ཨིན་ཀམ་ཊེག་སི་ག་ཅིག་རི་ཊརན་ཕའིལ་བྱེད་ད། དྲིན་ཆེ་ཨིན་ཀམ་ཊེག་སི་ག་ཅིག་རི་ཊརན་ཕའིལ་བྱེད་ན་ཁོང་ཚོས་བྱེད་ཡོད་ཟེར། ཡ་སྐད་ཆ་ཞིག་རི་ཊརན་ཕའིལ་ག་ནས་བྱེད། Services. Reserve Bank of India. འདི་བེང་ཀིང་སེག་ཤན་རེད་ཤག་ཁྲོམ་ར་ནང་མི་ཁེངས་བསྡད་ཤག་ཨ་མའི་ལ་གེམ་རྩེ་དོ། ཕྲུ་གུ་ཞུས་ཐུབ། ང་རང་ཚོང་ཁང་དེ་ཕྲུ་གུ་ཞུས་ཐུབ། ཚོང་དེ་ཚར་སོང་། ཨ་ནི་མི་ཚང་མ་ལོག་ཆར་པ་སིབ་སིབ་རྒྱབ་ཀྱི་འདུག་ང་ལས་ཤག་ལ་ཕར་ལོག་འགྲོ་མཁན་ཡིན། དེ་ཅ་ལག་འཁྱེར་འགྲོ་དེ། ཧའོ་ད་རིང་ཉམས་མྱོང་དེ་ཡག་པོ་བྱུང་། སྐྱིད་པོ་བྱུང་། བཀའ་དྲིན་ཆེ་ཚང་མ་ལོ། ལས་ཤག་ལ་འགྲོ་གི་ཡོད་རེད་ད། ལས་ཤག་ལ་འགྲོ་གི་ཡོད་རེད་ད། དེ་ཆར་པ་ཨམ་ཕ། ཁོར་ཡུག་འདི་སྐྱིད་པོ་ཡོད་རེད་ད། ཚང་མ་ལོ་ཨ་ནི་ད་རིང་གི་ད་བརྙན་བརྗོད་ར་འདི་མཇུག་མ་བསྡུས་སྔོན་ནས་ད་དེང་གི་མ་ལས་ཤག་ལ་ལས་ཤག་སླེབས་ཚར་བའི་རྗེས་ལ་ཨ་ནི་ཏིས་ཅིག་ངལ་གསོ་རྒྱག་ཡིན་པ། བུ་མོ་གཉིད་ཁུག་འོ་མ་སྤྲད་གཉིད་ཁུག་བྱས། ཨ་ནི་པཱ་ལགས་ཏིས་ཉལ་སོང་། ཨ་ནི་ང་ཏིས་ཉལ་ཡིན་པ། ཨ་ནི་ངལ་གསོ་ཐེབས་ཚར་བའི་རྗེས་ཡར་ཅིག་ལངས། ང་ཚོ་རོགས་པ་དེ་ལ་ཏིས་འཛོམས་འཛོམས་བྱས་ནས་སླེབས་བསྡད་ཤག་ང་ཚོ་རོགས་པ་ཚང་མ་ཅིག་ཁ་ལག་དགོང་དག་ཁ་ལག་ཅིག་མཉམ་དུ་ལྷོད་ལྷོད་ཅིག་ཟ་ཡིན་པ། འོ་དེ་འདྲ་འགྲོ་བྱས་ནས་ཨ་ནི་ད་ད་ལྟ་ཡང་དགོང་དག་སྒོར་གཞས་འདུག་ཨ་དེ་ཁོ་ཚོ་སྒོར་གཞས་ལྟ་བྱས་འཁྲབ་བྱས་ནས་འགྲོ་ཟེར་བ། འོ་འདི་ཨ་ནི་ཁོ་ཚོ་སྒོར་གཞས་ལྟ་ག་འགྲོ་སོང་། ཨ་ནི་ངའི་ཨ་ཕོ་རྒྱུགས་ལེན་ཡིན་བྱས་ཡང་འགྲོ་ཉིན་དྲུག་རོགས་ད་ད་རིང་ཉི་མ་གང་ཚ་ཅིག་བསྟན་འཛིན་སྣང་ས་ད་དེར་དེ་ཨ་ནི་ཨ་ཕོ་ཕ་ཅིག་རྒྱུགས་ལེན་ང་དེ་བུ་མོ་ཉལ་དེ་དོ། ང་དེ་བུ་མོ་ད་ལྷོད་ལྷོད་བྱས་དེ་དེ་ངལ་གསོ་དང་མཉམ་བྱས་ནས། འོན་ཏེ་ད་ད་རིང་གི་བརྙན་འདི་མཚམས་མ་བཞག་སྔོན་ནས་ཨ་ནི་ད་རིང་ཉི་མ་འདི་དཔེ་ཚགས་ཚུད་པོ་བྱས་སྐྱིད་པོ་བྱས་ཉམས་མྱོང་གསར་པ་ཅིག་བྱུང་ཟེར་བ། ཨ་ནི་དང་པོ་དེ་ལ་ད་ད་རིང་གི་ད་ང་ཚོ་འདི་E&E་ལས་སོ་དེ་གཙོ་བོ་དེ་ཀུན་འདུས་མཐོ་སློབ་ཀྱི་འདི་རེད་ད་ཀོ་མར་སི་གི་ཌི་པཱར་ཊི་མེན་ཊི་བྱེད་རུང་འདི་རེད། གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ངེད་ཀྱི་ད་རིང་ངའི་ཚོང་ཁང་ནང་ལོགས་ལ་ལས་བྱེད་དང་སྤུ་གུ་མང་པོ་ཅིག་དང་ཉོ་ག་སླེབས། ཨ་ནི་རྒྱབ་སྐྱོར་གནང་སོང་། ཚང་མ་ལོ་སེམས་གཏིང་ནས་བཀའ་དྲིན་ཆེ་ལབ་ཡིན། ཉམས་མྱོང་སྙིང་རྗེ་མོ་བྱས་གསར་པ་ཅིག་བྱུང་སོང་ད་རིང་དེ་ལ། སྤྱིར་བཏང་ནས་ངེད་ཀྱི་སྐྲ་བསྡམ་ཡས་དེ་ཨོན་ལའིན་ཅིག་མ་གཏོགས་ཨ་ནི་དེ་འདྲས་ཅིག་སྟོན་པ་ཐེངས་དང་པོ་འདྲ་བོ་ཅིག་ཡིན་པ། ཨ་ནི་ཉམས་མྱོང་དཔེ་ཡག་པོ་འདྲ་བོ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཚང་མ་ལོ། ཨ་ནི་ད་བརྙན་ཐུང་ཐུང་འདྲ་བོ་ཅིག་ཡོད། ཨ་ནི་དེ་ཁྱེད་རང་སྤྲོ་བོ་ཡོང་བའི་རེ་བ་ཡོད། ཧུ་ཅི་ཧུ་ཅི་སྐྲ་མ་བསྟན་ད། ཧུ་ཅི་སྐྲ་བསྟན་ཟེར་གྱི་འདུག་བི་ཟ་ལ་མ་ཧུ་ཅི་ཧུ་ཅི་ཧུ་ཅི་ཨ་མ། མ་བསྟན་ད་སྐྲ་མ་བསྟན་ད་དེ་ཟེར་གྱི་འདུག་བི་ཟ་ལ་ཡ་ཅི། ཀུན་གྱི་ཨ་མ། སྐྲ་བསྟན་ཟེར་གྱི་འདུག་བི་ཟ་རེད། སྐྲ་མ་བསྟན་ད་ཀུ་ཅི་ཀུ་ཅི། ཀུ་ཅི། ཀུ་ཅི། ད་ཡིན་ཉོ་མི་ཚང་མ་ཉལ་ཤག་མི་ཚང་མ་ཉལ་ཤག་ད་ཉལ་འོ་ལ། བསྟན་འཛིན་སྣང་ས་གཞི་ནས་ཡར་ལངས། བསྟན་འཛིན་སྣང་ས། ཞོགས་པ་བདེ་ལེགས་ཨ་མ་བུ་མོ། ཨ་ཅེ་ཆུ་གི་ནང་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། ཧའི་ད་ད་ནི། ཧའི། མོ་ར་ཁུར་ཆེན་འདི་དེ་ན་སྙིང་རྗེ་མོ་ཞིག་ཉལ་དེ་ཡར། ཧའི། སྐྱིད་པོ་བྱུང་ཉལ་ད་གཞི་ནས་ཡར་གཉིད་ཚོས།